ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨ་རཱཤ་ཨ་ར་བྷ་སད་ཀྱིས་གནས་ཚུལ་བཏང་གསལ་ལ། ལན་ཀྲན་དུ་གཟའ་ཉི་མའི་བཀའ་བསྡུར་དེར་ཕེབས་ཡོད་པའི་རྒྱལ་སྤྱིའི་དབུ་ཁྲིད་རྣམ་པས་ཡུཀ་རེན་གྱི་སྲིད་འཛིན་བློ་ཌི་མིར་ཛེ་ལན་སི་ཀི་ལ་ཁོང་རྣམ་པའི་རྒྱབ་སྐྱོར་ནི་མུ་མཐུད་ནས་ཡོད་པ་གསུངས་ཤིང་། ཐད་ཀར་ཡུཀ་རེན་གྱི་སྲིད་འཛིན་ལ་བརྩེ་སེམས་འཁོལ་བའི་ཕེབས་བསུ་ཕུལ་བ་དེ་ནི། གཟའ་པ་སངས་ཀྱི་ཉིན་ཨ་རིའི་ཕོ་བྲང་དཀར་པོར་ཡུཀ་རེན་གྱི་སྲིད་འཛིན་དེ་དང་ཨ་རིའི་སྲིད་འཛིན་ཁྲོམ་གྱི་བར་ལ་ཞལ་རྩོད་ལ་གྱུར་པའི་མཇལ་འཕྲད་དེ་དང་ཁྱད་པར་ཤོར་རྒྱུ་ཞིག་ཆགས། ཨ་རི་དང་ཡུཀ་རེན་གྱི་བར་ལ་གཏེར་འདོན་བཟོ་ཚོང་འབྲེལ་ཡོད་ཀྱི་གན་རྒྱ་ཞིག་བཞག་རྒྱུར་གཟའ་པ་སངས་ཀྱི་ཉིན་ཡུཀ་རེན་གྱི་སྲིད་འཛིན་ཕོ་བྲང་དཀར་པོར་ཕེབས་དུས། གསར་འགོད་པ་དང་པར་ཆས་ཀྱི་མདུན་ལ་ཨ་རི་དང་ཡུཀ་རེན་གྱི་དབུ་ཁྲིད་ཀྱི་བར་ལ་མཇལ་འཕྲད་དེའི་ཁ་ཕྱོགས་བསྒྱུར་ནས་ཨ་རིའི་སྲིད་འཛིན་ཁྲོམ་གྱིས་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལ་གསུངས་པ་གཅིག་ལ་མཚོན་ན། You're either gonna make a deal or we're out. ཁྱེད་རང་གིས་གན་རྒྱ་དེ་བཞག་ན་བཞག་རེད་མ་གཏོགས་ང་ཚོ་ཐོན་གྱི་ཡིན། ང་ཚོ་མེད་ན་ཁྱེད་རང་གིས་འཛིང་དགོས་འཁེལ་གྱི་རེད། དེ་འདྲས་ཡག་པོ་ཞིག་ཡོང་གི་མ་རེད་བསམ་གི། ཡིན་ནའི་ཁྱེད་རང་གིས་གཞུག་གུ་སྐྱེལ་དགོས་རེད། ཡིན་ནའི་ཁྱེད་རང་ལ་དེ་འདྲས་བྱེད་རྒྱུའི་གནས་སྟངས་དང་སྟོབས་ཤུགས་ཡོད་མ་རེད། ཡིན་ནའི་གན་རྒྱ་དེ་བཞག་ཚར་ན་ཁྱེད་རང་གི་གནས་སྟངས་ཧ་ཅང་གི་ཡག་ལ་འགྲོ་གི་རེད། ཡིན་ནའི་ཁྱེད་རང་གིས་ནི་སྐུ་དྲིན་བསམ་ཤེས་ཁྱོན་ནས་བསྟན་གྱི་མི་འདུག་དེ་འདྲས་ཡག་པོ་མ་རེད་སོགས་གསུངས། ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀིས་དམག་འཐབ་མུ་མཐུད་ནས་འཛམ་གླིང་དམག་ཆེན་གསུམ་པའི་ཉེན་ཁ་བཟོ་གི་ཡོད་པ་སྲིད་འཛིན་ཁྲོམ་གྱིས་གསུངས་པ་དེ་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཁོ་རུ་པིའོས་བསྐྱར་ཟློས་གནང་ནས་དམག་འཁྲུག་དེ་མཇུག་སྒྲིལ་སྟངས་དམག་སར་མིན་པར་བར་འདུམ་བྱས་ནས་ཡིན་པ་གསར་འགོད་པར་གསུངས་གསལ་ལ། The only way it ends is if Vladimir Putin comes to a negotiating table. དམག་འཁྲུག་མཇུག་སྒྲིལ་རྒྱུ་ལ་ཕྱོགས་གཉིས་པོ་གྲོས་འགྲིག་ལ་ཞུགས་པ་ཞིག་བཟོ་དགོས་ཀྱི་ཡོད་དུས་ཨ་རིས་དེ་ཐབས་ཤེས་གནང་བཞིན་པ་རེད། དེ་འདྲའི་གྲོས་འགྲིག་ཞིག་བྱེད་ཡག་ལ་ཨུ་རུ་སུ་དང་ཡུཀ་རེན་གཉིས་ཀ་ཡོང་བ་ཞིག་ང་ཚོས་མ་བཟོས་པ་ཡིན་ན་དམག་འཁྲུག་མཇུག་སྒྲིལ་མི་སྲིད་པས། ཡུཀ་རེན་ས་ཐོག་གི་དམག་འཐབ་དེ་ཆེ་ལ་འགྲོ་སྲིད་པ་སོགས་ཀྱི་ཁ་ཕྱོགས་སྡུག་ཅག་ཞིག་ལ་ཕྱོགས་པའི་དམག་འཐབ་སྡུག་ཅག་ཞིག་ཡིན་པ་མི་རྣམས་ཀྱིས་གང་མགྱོགས་རྟོགས་ན་ང་ཚོས་མདུན་སྐྱོད་ཆེ་ཙམ་ཐུབ་ཀྱི་རེད་བསམ་གྱིས་སོགས་གསུངས། འདི་ལྟར་གྱི་སྐབས་ད་ཆ་ལོ་3་ཕྱིན་ཚར་བའི་དམག་འཐབ་དེས་རྐང་ལག་བཅད་པ་སོགས་ཀྱི་རྨས་སྐྱོན་ཚབས་ཆེ་ཕོག་པའི་ཡུཀ་རེན་གྱི་དམག་མིས་ཡང་བསྐྱར་དམག་སར་ཨུ་རུ་སུ་ལ་འཐབ་པར་ལོག་གི་ཡོད་པ་རེད་འདུག་རྨས་སྐྱོན་ཕོག་པའི་ཡུཀ་རེན་གྱི་དམག་མི་308,000་ཙམ་གྱི་སྨན་བཅོས་ཀྱི་རྗེས་ལ་ཡང་བསྐྱར་འཐབ་བཞིན་པ་སྲིད་འཛིན་ཛེ་ལན་སི་ཀིས་གསུངས་ཡོད་པ་རེད་འདུག་དེ་ལྟར་གཟིགས་མཁན་ཨེ་མི་ཁོ་ལོ་བུ་ཆར་སོགས་པའི་ཨ་རིའི་མང་གཙོ་ཚོགས་པའི་ཁོངས་ཀྱི་གྲོས་ཚོགས་འཐུས་མིས་ཨ་རིས་རང་གི་མཐུན་ཕྱོགས་རྒྱལ་ཁབ་ཡུཀ་རེན་གཡུག་བཞག་རྒྱུའི་དུས་ཚོད་ནོར་བ་གསུང་བཞིན་འདུག་This is not the time for us to ད་ཆ་ཡུཀ་རེན་གྱི་མི་འབོར་ནང་ལ་རྨས་མ་ཇེ་མང་ཆགས་པའི་སྐབས་འདིར། ཞི་འགྲིག་འབོད་སྐུལ་གནང་མཁན་ཡང་ཇེ་མང་དུ་ཕྱིན་འདུག་ཨ་རིར་བཅའ་བཞུགས་དབྱིན་ཇིའི་གཞུང་ཚབ་ལོར་ཌི་ཕི་ཊར་མེན་ཌལ་སན་གྱིས་གསུངས་གསལ་ལ། Peace a chance. ང་ཚོས་ཞི་བདེ་ལ་གོ་སྐབས་གཅིག་གནང་དགོས་རེད། གནོན་ཤུགས་བཏང་ནས། བཙན་དབང་བཏང་ནས་ཡིན་ནའི་རེད། སྐུལ་མ་བྱས་ནས་ཡིན་ནའི་རེད། པུ་ཊིན་དང་ཨུ་རུ་སུས་གྲོས་འགྲིག་བྱེད་གར་ཡོང་པའི་གནས་སྟངས་ཤིག་ང་ཚོས་བསྐྲུན་དགོས་ཀྱི་ཡོད་རེད། གྲོས་འགྲིག་ཡག་པོ་མ་བྱུང་ན་ཕ་གིའི་ཡུཀ་རེན་ལ་ང་ཚོས་རྒྱབ་སྐྱོར་ཞུ་དགོས་ཀྱི་ཡོད་རེད་ཞེས་གསུངས་ཀྱིས། དམག་འཐབ་དེས་རང་ལ་རྨས་སྐྱོན་ཚབས་ཆེ་བཟོས་ཀྱང་ད་དུང་དམག་སར་འཐབ་བཞིན་པ་ཚོ་ཐེ་བའི་ཡུཀ་རེན་གྱི་དམག་མི་ཚོ་ལ་ནི་ཞི་འགྲིག་མྱུར་དུ་ཐོབ་སྲིད་པ་ད་ལྟ་མངོན་གསལ་མེད་པ་རེད།